ལོ་རྒྱུས་18པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོ་ས་ཨུལ་གྱིས་བདུད་མོ་དང་མཉམ་དུ་གྲོས་བསྡུར་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཤ་མུ་ཨེལ་གྲོངས་ནས་ཨིསི་ར་ཨེལ་པ་རྣམས་མྱ་ངན་ཆེན་པོ་བྱས་པ་དང་། སྐབས་དེ་དུས་ས་ཨུལ་གྱིས་ཤ་མུ་ཨེལ་གྱི་སེམས་ཉིད་ལ་སྐད་ཆ་བཤད་འདོད་ཡོད་ཀྱང་། ཁོང་གིས་མི་ཤི་ཚར་བའི་སེམས་ཉིད་དང་མཉམ་དུ་སྐད་ཆ་བཤད་མཁན་བདུད་མོ་ཚང་མ་སྔོན་མ་ནས་ཕུད་ཚར་བ་རེད། སྐབས་དེ་དུས་ཕི་ལི་ཤེ་པ་ཡི་དམག་མི་རྣམས་ཨིསི་ར་ཨེལ་པ་རྣམས་ལ་དམག་འཐུག་བྱེད་པའི་ཆེད་དུ་ཡོང་བ་དང་། ས་ཨུལ་གྱིས་ཀྱང་ཨིསི་ར་ཨེལ་གྱི་དམག་མི་རྣམས་བསྡུས་ནས་ཁོ་ཚོ་ཡི་ཁ་གཏད་ལ་སྒར་བརྒྱབ་ནས་བསྡད་པ་རེད། ས་ཨུལ་གྱིས་ཕི་ལི་ཤེ་པ་ཡི་དམག་མི་རྣམས་མཐོང་བ་དང་། ཁོང་གི་སེམས་ལ་ཧ་ཅང་གི་ཞེད་སྣང་བྱུང་བ་རེད། ས་ཨུལ་གྱིས་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་སློབ་སྟོན་གནང་བའི་ཆེད་དུ་སྨོན་ལམ་ཞུས་པ་དང་། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་ལན་གནང་མེད་པ་རེད། ས་ཨུལ་གྱིས་རང་གི་ལས་བྱེད་པ་རྣམས་ལ་གསུངས་པ། སེམས་ཉིད་འགུག་ཐུབ་མཁན་བདུད་མོ་ཞིག་འཚོལ་དགོས། ང་དེ་དང་མཉམ་དུ་སྐད་ཆ་བཤད་འདོད་འདུག་ཅེས་སྨྲས་པ་དང་། ཁོ་ཚོ་ཡིས་ལན་དུ་ཨེན་ཌོར་ལ་བུད་མེད་དེ་ལྟ་བུ་ཞིག་འདུག་ཞེས་ཞུས་པ་རེད། མཚན་མོ་ཞིག་ལ་ས་ཨུལ་གྱིས་དུག་ལོག་གཞན་ཞིག་གོན་ནས་མི་གཉིས་ཁྲིད་ནས་བདུད་མོ་དེ་ཐུག་ག་ཕྱིན་པ་རེད། ཁོང་གིས་བདུད་མོ་དེ་ལ། ངས་མི་ཞིག་གི་མིང་སྦས་ཏེ་ཁྱེད་ཀྱིས་དེ་ཡི་རྣམ་ཤེས་བཀུག་ནས་ང་རྣམ་ཤེས་དེ་དང་མཉམ་དུ་སྐད་ཆ་བཤད་འདོད་འདུག་ཞེས་བཤད་པ་རེད། བདུད་མོ་དེ་ཡིས། ཁྱེད་ཀྱི་དོན་དུ་ངས་སུ་ཡི་རྣམ་ཤེས་འགུག་དགོས་སམ་ཞེས་དྲིས་པ་དང་། ས་ཨུལ་གྱིས་ཤ་མུ་ཨེལ་གྱི་རྣམ་ཤེས་འགུག་དགོས་ཅེས་སྨྲས་སོ། བདུད་མོ་དེ་ཡིས་ཤ་མུ་ཨེལ་གྱི་རྣམ་ཤེས་དེ་མཐོང་ནས་སྐད་ཅོར་ཆེན་པོ་བརྗོད་དེ་ས་ཨུལ་ལ། ཁྱེད་ཀྱིས་ང་ལ་ག་རེ་བྱས་ནས་མགོ་སྐོར་བཏང་གི་ཡིན་ནམ། ཁྱེད་ནི་རྒྱལ་པོ་ས་ཨུལ་རེད་འདུག་ཅེས་སྨྲས་པ་རེད། ས་ཨུལ་གྱིས་མོ་ལ། མ་འཇིགས་ཤིག་ཁྱེད་ཀྱིས་ག་རེ་མཐོང་འདུག་གམ་ཞེས་སྨྲས་དང་། མོ་ཡིས་ལན་དུ། ངས་ས་གཞི་ནས་རྣམ་ཤེས་ཤིག་ཡར་ཡོང་བཞིན་ཡོད་པ་མཐོང་གི་འདུག་ཞེས་ཞུས་པ་རེད། དེ་ནས་ས་ཨུལ་གྱིས་བདུད་མོ་ལ། མི་དེ་ག་རེ་འདྲ་པོ་འདུག་ཞེས་དྲིས་པ་དང་། མོ་ཡིས་ལན་དུ། མི་དེ་ནི་རྒན་གོག་དུག་ལོག་རིང་པོ་གོན་མཁན་ཞིག་འདུག་ཟེར་བ་དང་། ས་ཨུལ་གྱིས་དེ་ནི་ཤ་མུ་ཨེལ་ཡིན་པ་ཧ་གོ་ནས་ཕྱག་འཚལ་བ་རེད། ཤ་མུ་ཨེལ་གྱིས་ས་ཨུལ་ལ། ཁྱེད་ཀྱིས་ང་ལ་ག་རེ་བྱས་ནས་དཀའ་ངལ་བཟོ་གི་ཡོད། ང་ཤི་ཟིན་ན་ཡང་ཁྱེད་ཀྱིས་ང་ཡི་རྣམ་ཤེས་དེ་ག་རེ་བྱས་ནས་འགུག་གི་ཡོད་ཞེས་དྲིས་པ་རེད། ས་ཨུལ་གྱིས་ཞུས་པ། ཕི་ལི་ཤེ་པ་རྣམས་ཀྱིས་ང་ལ་དམག་འཐུག་བྱས་ནས་ང་ལ་དཀའ་ངལ་ཆེན་པོ་འདུག་ངས་དཀོན་མཆོག་ལ་སྨོན་ལམ་ཞུས་ཀྱང་ཁོང་གིས་ང་ལན་མ་གནང་བར་གཡུག་བཞག་འདུག་ད་ངས་ག་རེ་བྱེད་དགོས་པ་དེ་ཁྱེད་ཀྱིས་ང་ལ་བཤད་དགོས་ཀྱི་འདུག་ཞེས་ཞུས་པ་རེད། ཤ་མུ་ཨེལ་གྱིས་ལན་དུ། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་རང་སྤངས་ནས་དགྲ་བོ་ཏུ་བཞག་གི་ཡོད། ད་ཁྱེད་ཀྱིས་ང་ལ་ག་རེ་བྱས་ནས་སྐད་བཏང་གི་ཡིན་ཞེས་དྲིས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཀྱི་ལག་ནས་རྒྱལ་སྲིད་དེ་ལེན་ཏེ་དཱ་བིད་ལ་སྤྲད་ཀྱི་ཡོད་པ་དེ་ངས་སྔོན་མ་ནས་ཁྱེད་རང་ལ་ལབ་ཡོད། ཁྱེད་ཀྱིས་དཀོན་མཆོག་གི་བཀའ་ལ་སྲུང་མེད་ཙང་དེ་རིང་ཁོང་གིས་ཁྱེད་ལ་ཉེས་ཆད་བཏང་གི་རེད། དཀོན་མཆོག་གིས་ཁྱེད་དང་ཨིསི་ར་ཨེལ་པ་རྣམས་ཕི་ལི་ཤེ་པ་ལག་ཏུ་རྩིས་སྤྲད་ཀྱི་ཡོད་པ་དང་། སང་ཉིན་ཁྱེད་དང་ཁྱེད་ཀྱི་བུ་རྣམས་ཤི་ནས་ཁྱེད་ཚོ་ཡི་རྣམ་ཤེས་དེ་ང་དང་མཉམ་དུ་དེ་ལ་ཡོང་གི་རེད་ཞེས་གསུངས་པ་རེད།